གང་གིས་བསྟན་པར་སྨོན་འཇུག་བདག་ཉིད་བྱང་ཆུབ་ཆེན་པོར་ཐུགས་བསྐྱེད་ནས། གྲངས་མེད་བསྐལ་པར་ཚོགས་གཉིས་ཟུང་འཇུག་ཕ་རོལ་ཕྱིན་དྲུག་ལེགས་སྤྱད་པས། སྒྲིབ་གཉིས་རྣམ་སྤངས་དོན་གཉིས་མཐར་ཕྱིན་སྐུ་གཉིས་ཟུང་འཇུག་རབ་བརྙེས་པ། བཅོམ་ལྡན་ཐུབ་དབང་ལྷ་ཡི་ལྷ་ལ་འགྲོ་ཀུན་ཀུན་ནས་དང་བས་འདུད། གང་ཞིག་དྲན་པས་སྡུག་བསྔལ་ཀུན་སེལ་ཞིང་། གུས་པས་བསྟེན་ན་བླ་མེད་མཆོག་སྩོལ་བ། དབང་བརྒྱད་མན་ངག་དོན་སྟོན་ལ་སོགས་པའི། རྩ་བརྒྱུད་བླ་མ་རྣམས་ལ་མགོས་ཕྱག་འཚལ། ཨོ་ལེགས་སོ། དེ་ནས་གཞན་སྟོང་ཆ་ཕྲག་གླིང་ཞེས་མཁས་པའི་ལྷན་ཚོགས་འདིའི་ཚོགས་གཙོ་དྲང་བདེན་སྨྲ་བ་ཁོང་གིས་དུས་འཁོར་ཆོས་འབྱུང་སྐོར་ནས་བརྩམས་ཏེ་ཉིན་ཁ་ཤས་ཀྱི་རིང་ལ་ཁ་བརྡ་ཉུང་ཙམ་ཞིག་ཞུ་རོགས་ཞེས་གསུང་གི། ཡིན་ན་ཡང་བསླབ་གསུམ་གྱི་ཉམས་ལེན་སྡེ་སྣོད་ཀྱི་འཆད་ཉན་སྐྱེས་སྦྱོང་གི་ཡོན་ཏན་གང་མི་ཤེས་ལ་ཅང་མི་འཇོན་པ་བླུན་པོ་བདག་ལྟ་བུ་ཞིག་གིས། ཁྱེད་རྣམ་པས་གསན་འོས་པའི་སྐད་ཆ་ངས་རྩ་བ་ཉིད་ནས་ཞུ་ཤེས་ནི་མ་རེད་ཅེས་ཁོང་རིགས་ལ་དགོངས་པ་ཞུས་ནས་ཡོད་པ་ནི། དགོངས་གནང་མ་ཐོབ་པར་ཞལ་ངོ་མ་ལྡོག་ཙམ་དུ་ཅུང་ཙམ་ཞིག་ཞུ་ཁུལ་བྱེད་པ་ལ་ནི། དེ་ཡང་རྒྱལ་སྲས་རྣམས་ཀྱིས་མི་སློབ་པའི་དངོས་དེ་གང་ཡང་ཡོད་མ་ཡིན། དེ་ལྟར་བསླབ་པས་མཁས་པ་ལ། བསོད་ནམས་མི་འགྱུར་གང་ཡང་མེད་ཅེས་གསུངས་པ་ལྟར་དུ། སྤྱིར་འཇིག་རྟེན་གྱི་ཁམས་འདིར་ལེགས་ཚོགས་ཀྱི་ཡོན་ཏན་མཐའ་དག་པོ་ཤེས་བྱའི་གནས་ལ་མ་རྨོངས་པའི་ཤེས་རབ་ཀྱི་དབང་གིས་འབྱུང་ཞིང་། དེ་བཞིན་དུ་ཉེས་ཚོགས་ཐམས་ཅད་ཀྱང་མ་རྟོགས་པ་དང་ལོག་པར་རྟོག་པའི་དབང་གིས་འབྱུང་ཤ་སྟག་རེད། རྒྱུ་མཚན་དེའི་ཕྱིར་ན། སེམས་ཅན་ཀུན་ལ་གནས་སྐབས་ཀྱི་ཕན་པ་རེ་མཐར་ཐུག་གི་བདེ་བ་ཐོབ་འདོད་ཀྱི་སྐྱེ་བོ་ཟིག་ཡིན་ནས་བཟུང་། ཐོག་མར་ཤེས་བྱའི་གནས་ལ་བློ་གྲོས་ཀྱི་འཇུག་པ་ཡངས་པར་བྱེད་རྒྱུ་ད་ཧ་ཅང་གལ་ཆེན་དོན་གྱི་སྙིང་བོ་ཞིག་ཡིན་པ་དེ་ཡང་མདོ་ལས། མི་ཤེས་པ་ནི་སྡུག་བསྔལ་བ་ཞེས་དེ་ཆོས་ཐམས་ཅད་ཀྱི་སྡོད་ལུགས་ཟེར་ན་ཆོག་ཆོས་ཐམས་ཅད་ཀྱི་གནས་ལུགས་ལ་རྨོངས་པ་འདི་ནི། དེ་དངོས་ཤུགས་བརྒྱུད་གསུམ་གང་གི་སྒོ་ནས་འདང་རྒྱག་ན། དེ་སྡུག་བསྔལ་དང་ཉེས་དམིགས་སྐྱེད་བྱེད་ཀྱི་རྩ་བ་ཞིག་རེད་གསུངས་ཡོད་ག། དེས་ན་ང་ཚོས་གནས་སྐབས་བསོད་ནམས་ཀྱི་དཔལ་རྒྱ་ཆེན་པོ་ལ་ལོངས་སྤྱོད་པ་དང་མཐར་ཐུག་སྲིད་རྩ་དྲུངས་ནས་གཅོད་པར་འདོད་པ་ཞིག་ཡིན་ནས་བཟུང་། ཡོད་ན་དེས་ཆོག་མེད་ན་ཐབས་ཆག་པ་ཐོས་བསམ་སྒོམ་པའི་ཤེས་རབ་ལ་བརྩོན་རྒྱུ་འདི་རེད་གསུངས། དེ་ཡང་གང་ལ་ཐོས་བསམ་བྱ་བའི་རིག་གཞུང་ལ་མཚོན་ན། སྤྱིར་འཇིག་རྟེན་གྱི་ཁམས་འདིར་གནའ་དེང་རིག་པའི་གཞུང་ལུགས་མང་བོ་ཞིག་བསླབ་རྒྱུ་ཡོད་བསྡད་ཡོད་གི་ད་ནི། ཡོད་ནའང་ད་ལན་སྐབས་སུ་བབ་པ་ནང་པ་སངས་རྒྱས་པའི་རིག་གཞུང་ལྟ་བུ་ཞིག་ལ་མཚོན་ན། དེ་ང་ཁྱོད་ཀྱི་བདག་འཛིན་ཟེར་རྒྱུ་དགྲ་གཉེན་གྱི་ཕྱོགས་ལྷུང་ཟེར་རྒྱུ་མཐོ་དམན་དང་ཕྱོགས་རིས་ཀྱི་ས་མཚམས་མེད་པར། སྤྱིར་གྱི་སེམས་ཅན་ཡོངས་ཀྱི་གནས་སྐབས་ཀྱི་ཕན་པ་དང་མཐར་ཐུག་གི་བདེ་བ་ཐོབ་པའི་དོན་དུ་དམིགས་ཏེ། ནང་སེམས་ཀྱི་སློབ་གསོ་གཙོ་བོར་སྟོན་པ་རྒྱལ་བའི་བཀའ་དྲི་མ་མེད་པ་རྣམས་ལ་བསླབ་པ་སློབ་གཉེར་བྱ་རྒྱུ་དང་། རྒྱལ་བའི་དངོས་སློབ་དང་ཡང་སློབ་ཏུ་གྱུར་པའི་ས་ཐོབ་སེམས་དཔའ་རྣམས་ཀྱི་བཀའི་དགོངས་འགྲེལ་གྱི་བསྟན་བཅོས་སྐྱེ་དགུའི་བསོད་ནམས་ཀྱི་མགོན་དུ་བཞུགས་ཡོད་པ་འདི་དག་ཐམས་ཅད་ལ། དེ་བསླབ་པ་སློབ་གཉེར་ཚུལ་ལྡན་བྱེད་རྒྱུ་གལ་ཆེ་ཚུལ་དེའང་རྒྱལ་ཚབ་བྱམས་པ་མགོན་པོས། གང་ཞིག་རྒྱལ་བའི་བསྟན་པ་འབའ་ཞིག་གི། དབང་བྱས་རྣམ་གཡེང་མེ་ཡི་ཅན་གྱིས་བཤད། ཐར་པ་ཐོབ་པའི་ལམ་དང་རྗེས་མཐུན་པ། དེ་ཡང་དྲང་སྲོང་བཀའ་བཞིན་སྤྱི་བོས་བླང་། ཞེས་གསུངས་པ་ལྟར་རེད། དེས་ན། གནའ་དེང་རིག་པའི་གཞུང་ལུགས་གང་ཡིན་ན་ཡང་སློབ་གཉེར་བྱེད་རྒྱུ་དེ་གལ་མི་ཆེ་ནི་ད་མ་རེད་ད་ནི། ད་གཙོ་བོ་རྒྱལ་བའི་བཀའ་དང་དགོངས་འགྲེལ་གྱི་བསྟན་བཅོས་ལ་བསླབ་པ་སློབ་གཉེར་བྱེད་རྒྱུ་དེ་གལ་ཆེན་དོན་གྱི་སྙིང་བོ་ཞིག་ཡིན་བསམ་གི་ཡོད་ཞུ་རྒྱུ་གཅིག་དང་། གཞན་ཡང་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ལ་མཚོན་ན། འགྱུར་སྔ་ཕྱིའི་དབང་གིས་སྔ་འགྱུར་རྙིང་མ་ཟེར་རྒྱུ་ཕྱི་འགྱུར་གསར་མ་ཟེར་རྒྱུ་གཉིས། མདོ་དང་སྔགས་ཀྱི་གཞུང་ལུགས་དྲི་མ་མེད་པ་རྣམས། འཆད་ཉན་གྱི་གཏན་ལ་དབབ་ཚུལ་གྱི་བཤད་རྒྱུན་འདེགས་པའི་ཀ་ཆེན་10་ཟེར་རྒྱུ། ཟབ་རྒྱས་ཀྱི་མན་ངག་ཉམས་སུ་ལེན་ཚུལ་གྱི་ཕྱག་བཞེས་མི་འདྲ་བའི་སྒོ་ནས། རྙིང་མ་བཀའ་གདམས་ལམ་འབྲས་བཀའ་བརྒྱུད་ཤངས་པ་ཞི་བྱེད་སྦྱོར་དྲུག་བསྙེན་སྒྲུབ་བཅས། དེ་སྒྲུབ་བརྒྱུད་ཀྱི་ཤིང་རྟ་ཆེན་པོ་བརྒྱད་དུ་གཙོ་བོ་ཡི་བཀའ་སྲོལ་མི་འདྲ་བ་མང་པོ་ཞིག་བསིལ་ལྡན་གངས་རིའི་ལྗོངས་འདིར་མཁས་གྲུབ་རིམ་བྱོན་རྣམས་ཀྱིས་འཛིན་སྐྱོང་སྤེལ་གསུམ་གནང་དང་གནང་བཞིན་པ་འདི་ཚོ། དེ་ཁྱབ་བདག་སྒྲོལ་བའི་མགོན་པོ་རྗེ་བཙུན་ཏཱ་ར་ནཱ་ཐའི། སྟོབས་བཅུ་མངའ་བའི་འཕྲིན་ལས་ནམ་མཁའ་ལྟར་ཡངས་པ། མཐའ་དག་དམ་པའི་ལམ་ལ་འགྲོ་རྣམས་བཀོད་པ་ཉིད་གསུངས་པའི་ནང་བཞིན་དུ། དེ་རྒྱལ་བ་ཐབས་མཁས་ལ་ཐུགས་རྗེ་ཆེ་བའི་དབང་གིས་གདུལ་བྱ་རྣམས་ཀྱི་ཁམས་དབང་མོས་པ་དང་བསྟུན་ཏེ། དེ་ཐེག་པ་ཆེ་ཆུང་དང་མདོ་སྔགས་ཀྱི་ཆོས་ཚུལ་བསམ་གྱིས་མི་ཁྱབ་པ་ཞིག་གསུངས་ཡོད་ན་ཡང་གནད་དྲིལ་ན་ཐམས་ཅད་པོ་དགོངས་པ་གཅིག་ཏུ་འབབ་ཁོ་ན་ཟིན་མེད་པ་དེ་ཁྱེད་རྣམ་པ་ཡང་མཁྱེན་གསལ་ལྟར་རེད། རྒྱུ་མཚན་དེའི་ཕྱིར་རང་ངོས་ནས་འདང་རྒྱག་ན་མི་ཚེ་རྩྭ་མགོའི་ཟིལ་པ་ཙམ་དང་། གཞན་ཡང་སྐྱེ་དགུ་སེམས་ཅན་ཐམས་ཅད་ལས་ངན་ཅིང་བསོད་ནམས་དམན་པའི་དབང་གིས་ཕན་བདེ་འབྱུང་གནས་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ཉིད་ནུབ་ཁའི་གྲིབ་སོ་ལྟ་བུ་ལ་ཉེ་བའི་དུས་རབས་འདིར། གང་ཟག་གི་ཆགས་སྡང་ཆོས་ལ་མི་སྤྲེལ་བར། གྲུབ་མཐའ་ནང་ཕན་ཚུན་དགོན་སྡེ་ནང་ཕན་ཚུན། བླ་སྤྲུལ་ནང་ཕན་ཚུན་གྲྭ་བ་ནང་ཕན་ཚུན་ཐུགས་མཐུན་ཁྲིམས་གཙང་གི་སྒོ་ནས་ཚུལ་གནས་ཐོས་དང་བསམ་ལྡན་པའི་སྒོམ་པ་ལ་ནི་ཡང་དག་གཞོལ་གསུངས་པའི་ནང་བཞིན་དུ་བསྟན་པ་འཛིན་སྐྱོང་སྤེལ་གསུམ་ཚད་ལྡན་བྱེད་རྒྱུ་དང་། འགྲོ་བ་ལ་ཕན་ཐོགས་པའི་བྱ་བ་རྣལ་མ་རེ་བསྒྲུབ་རྒྱུ་བྱུང་ཁྱེད་རྣམ་པ་ཡང་ཐུགས་སྟོབས་མ་ཞན་ཞུ་རྒྱུ་དེ་འཕྲོས་དོན་གྱི་ཚུལ་དུ་ཞུས་པ་ཡིན། ད་སྐབས་སུ་བབ་པའི་བརྗོད་བྱ་སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས་ཐབས་མཁས་ལ་ཐུགས་རྗེ་ཆེ་བའི་རྫོགས་པའི་སངས་རྒྱས་སྤྱི་དང་བྱེ་བྲག་བདག་ཅག་གི་སྟོན་མཆོག་མཉམ་མེད་ཐུབ་པའི་དབང་པོ་གང་དེས། གདུལ་བྱའི་ཁམས་དབང་དང་བསྟུན་ཏེ་ཟབ་རྒྱས་ཆོས་ཀྱི་འཁོར་ལོ་བསམ་གྱིས་མི་ཁྱབ་པ་ཞིག་གསུངས་པ་ལས་ཐེག་དམན་གྱི་སྡེ་སྣོད་དང་ཐེག་ཆེན་གྱི་སྡེ་སྣོད་གཉིས། ཐེག་ཆེན་དེ་ལ་མདོ་དང་སྔགས་གཉིས། སྔགས་དེ་ལ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་ཀྱི་རྒྱུད་དང་བཞི། རྣལ་འབྱོར་བླ་མེད་ཀྱི་རྒྱུད་དེ་ལ་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་དེ་གསུམ་ཡོད་པ་ལས། ད་ལན་སྐབས་སུ་བབ་པ། རྒྱུད་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་གཉིས་མེད་རྒྱུད་གྱུར་དུས་ཀྱི་འཁོར་ལོའི་ཆོས་འབྱུང་གི་རིམ་པ་མདོར་བསྡུས་ཙམ་ཞིག་ཞུ་ཁུལ་བྱེད་པ་ལ། ཐོག་མར་གཉིས་མེད་རྒྱུད་གྱུར་དུས་ཀྱི་འཁོར་ལོར་སྟོན་པས་ཇི་ལྟར་གསུངས་ཚུལ་ཕུན་སུམ་ཚོགས་པ་ལྔ་དང་སྦྱར་ཏེ་ཞུ་ཁུལ་བྱེད་པ་ལ། སྟོན་པ་ཕུན་སུམ་ཚོགས་པ་བསྐལ་བཟང་སངས་རྒྱས་སྟོང་ལས་ཐུགས་བསྐྱེད་པདྨ་དཀར་པོ་ལྟ་བུར་བསྔགས་པའི་བདག་ཅག་གི་སྟོན་མཆོག་མཉམ་མེད་ཐུབ་པའི་དབང་པོ་སངས་རྒྱས་ཤཱཀྱ་ཐུབ་པ་གང་དེ། དུས་ཕུན་སུམ་ཚོགས་པ་བསྐལ་པ་དུ་མའི་བར་དུ་ཚོགས་གཉིས་བསགས་སྒྲིབ་གཉིས་སྦྱངས་དོན་གཉིས་མཐར་ཕྱིན་རྫོགས་པའི་སངས་རྒྱས་མངོན་དུ་བྱས་པའི་ཕྱི་ལོ་ནག་པའི་ཉ་ལ་སྤྱི་སྐད་དུ། སྟོན་པས་བྱ་རྒོད་ཕུང་པོའི་རིར་ཤེས་རབ་ཕ་རོལ་ཕྱིན་ཚུལ་བཞིན། ཆོས་བསྟན་དཔལ་ལྡན་འབྲས་སྤུངས་སུ། དེ་བཞིན་གསང་སྔགས་ཚུལ་བསྟན། ཞེས་གསུངས་པ་ལྟར་སྟོན་པས་གདུལ་བྱ་ཐུན་མོང་གི་ངོར་བྱ་རྒོད་ཕུང་རིར་ཤེར་ཕྱིན་གསུངས་པ་དང་མཉམ་དུ། དེ་གནས་ཕུན་སུམ་ཚོགས་པ་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་ཆེན་པོར་དཔལ་ལྡན་སྒྱུ་སྐར་གྱི་དཀྱིལ་འཁོར་ཆེན་པོ་མངོན་པར་སྤྲུལ་ནས། འཁོར་ཕུན་སུམ་ཚོགས་པ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་དཔག་ཏུ་མེད་པ་དང་ལྷ་ཆེན་12སོགས་ལྷ་ཀླུ་གནོད་སྦྱིན་འབྱུང་པོ་དཔག་ཏུ་མེད་པ། གཞན་ཡང་ཆུ་བོ་སི་ཏུའི་བྱང་ཕྱོགས་གྲོང་བྱེ་བ་96གི་མིའི་འགྲོ་བ་སྐལ་ལྡན་དཔག་ཏུ་མེད་པ་འདུས་པའི་དབུས་སུ། གསང་བདག་ཕྱག་ན་རྡོ་རྗེའི་སྤྲུལ་པའི་སྐུ་ཆོས་རྒྱལ་ཟླ་བ་བཟང་པོས་ཞུས་པའི་ངོར། ཆོས་ཕུན་སུམ་ཚོགས་པ། སྤྱིར་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དབང་བསྐུར་ནས་འཁོར་ཐམས་ཅད་ཀྱི་རྒྱུད་སྨིན་པར་བྱས་སངས་རྒྱས་ཉིད་དུ་ལུང་བསྟན་པའི་དུས་སུ། ཆོས་རྒྱལ་ཟླ་བ་བཟང་པོས་སླར་ཡང་ཕྱག་བྱས་ནས་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ཏེ་དཔྲལ་བར་ཐལ་མོ་སྦྱར་ནས། རྒྱུད་ཐམས་ཅད་ཀྱི་རྡོ་རྗེའི་ཚིག་མ་ལུས་པར་གསལ་བ། སངས་རྒྱས་རིན་པོ་ཆེའི་ཟ་མ་ཏོག་ཁ་འབྱེད་པ་བསྟན་དུ་གསོལ་ཞེས་ཡང་ཡང་གསོལ་བ་བཏབ་པས། སྟོན་པས་ཀྱང་ནི་ཤམྦྷ་ལ་ན་གནས་པ་ཐམས་ཅད་ཀྱི་སེམས་རྣམ་པར་དག་པ་དང་། འཕྲལ་དང་ཡུན་གྱི་གདུལ་བྱ་སྐལ་བ་དང་ལྡན་པ་ཐམས་ཅད་པོའི་རྒྱུད་མཁྱེན་ནས། ཆེས་ཁྱད་པར་དུ་འཕགས་པའི་ཆོས་ཕུན་སུམ་ཚོགས་པ་རྡོ་རྗེའི་ཚིག་ཁ་མ་བྱེ་བ་མེད་པའི་རབ་ཏུ་གསལ་བར་བྱེད་པ། རྩ་བའི་རྒྱུད་མཆོག་གི་དང་པོ་སངས་རྒྱས་10000པ་འདི་ཡང་དག་པར་བསྟན་ནི་རེད། དེ་དང་མཉམ་དུ་དཔལ་གསང་བ་འདུས་པའི་རྒྱུད་250པ་དང་། སྒྱུ་འཕྲུལ་དྲ་བ་10000པ། གདན་བཞི་རྩ་བའི་རྒྱུད་10000པ། སངས་རྒྱས་ཐོབ་པ་རྩ་བའི་རྒྱུད་10000པ། དེ་ནས་མ་ཧཱ་མ་ཡ་རྩ་བའི་རྒྱུད་10000པ། སྣ་ཚོགས་གཟུགས་ཅན་མས་ཞུས་པའི་རྣལ་འབྱོར་རྗེས་སུ་རིག་པའི་རྒྱུད་1000006པ། དེ་རྡོ་རྗེ་ཕག་མོས་ཞུས་པའི་རྒྱུད་བདེ་མཆོག་མངོན་པར་བརྗོད་པ་འབུམ་པ་དང་། དེ་ནས་རྡོ་རྗེ་སྙིང་ཀྱེ་རྡོ་རྗེ་འབུམ་ཕྲག་ལྔ་པ་དང་མཱ་མ་ཀཱིས་ཞུས་པའི་རྡོ་རྗེ་བདུད་རྩིའི་རྒྱུད་10000པ་ལ་སོགས་པ་རྣལ་འབྱོར་དང་རྣལ་འབྱོར་མའི་རྒྱུད་སྡེ་མཐའ་དག་པོ་བསྟན་ནས། དེ་མི་དང་མི་མ་ཡིན་པ་བགྲང་བ་ལས་འདས་པ་འདོད་པའི་དངོས་གྲུབ་ཐོབ་པར་འགྱུར་བ་དེ་ཡང་མདོ་རྒྱུད་ཕྱི་མ་ལས། དཔལ་ལྡན་འབྲས་སྤུངས་མཆོད་རྟེན་ཆེན་པོར་སྟོབས་བཅུ་པ་ཡི་སངས་རྒྱས་པ་ཡི་རྒྱུད་རྣམས་མཐའ་དག་རབ་ཏུ་བསྟན་ཞེས་གསུངས་པ་ལྟར་དུ་ནི། དེ་དེ་རིང་གི་གནས་སྐབས་སུ། གཉིས་མེད་རྒྱུད་གྱུར་དུས་ཀྱི་འཁོར་ལོ་སྟོན་པས་ཐོག་མར་ཇི་ལྟར་གསུངས་ཚུལ་གྱི་རིམ་པ་དེ་མདོར་བསྡུས་ཀྱི་ཚུལ་དུ་ཞུ་ཁུལ་བྱས་པ་ཡིན།